བོད་ཀྱི་སྐད་ཡིག་ཀློག་སྟངས་དང་སྦྱོང་སྟངས་ཀྱི་དྲ་ཐོག་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ད་ལྟ་དེ་བསླབ་གཞི་15་པ་དེ་ཡིན། བསླབ་གཞི་15་པ་འདིའི་ནང་ལོགས་ལ་དམིགས་བསལ་བྱས་ནས་ལྷུ་བསྒྲིགས་ནས་ཚིག་གྲུབ་བཟོ་སྟངས། ཅིག་གི་གོ་རིམ་བསྒྲིགས་ནས་ཚིག་གྲུབ་བཟོ་སྟངས་ཀྱི་ཐབས་ལམ་ཅིག་དང་བྱེད་སྒོ་ཅིག་མར་ངོ་སྤྲོད་ཞུ་གི་ཡིན། ད་འདི་ག་བྱས་ནས་རེད་ཟེར་དུས། ང་རང་ཚོའི་ཕྲུ་གུ་དེ་གས་ཀྱི་ཚིག་གྲུབ་བཟོ་ཡ་ལ་དཀའ་ལས་ཤིག་དེ་ཡོད་པ་ཡིན་ན། ད་ཡང་ཐབས་ལམ་གཞན་པ་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཚིག་གྲུབ་གང་ཡོད་པ་དེ་གས་དེ་ཨ་ནི་སྒམ་ཆུང་མི་འདྲ་བ་མང་པོ་ཞེ་པོ་ཅིག་ནང་ལ་བཅུག་ནས་བཞག་ཡང་མིན་ན་ཤོག་བྱང་མི་འདྲ་བ་མང་པོ་ཞིག་སྒང་ལ་བྲིས་ནས་བཞག་དེ་གས་དེ་ལྷུ་བསྒྲིགས་པ་ལ་བརྟེན་ནས་ལྷུ་ཡག་པོ་ཅིག་བསྒྲིགས་ཚར་བའི་གཞུག་གུ་དེ་ལ་ཚིག་གྲུབ་གོ་རྒྱུ་ཡོད་མཁན་ཞིག་དང་ཚིག་གྲུབ་སྙན་པོ་ཞིག་ཆགས་ཡ་ཅིག་དེ་འདྲའི་གི་ཐབས་ལམ་ཅིག་ཡོད་རེད། དེ་འདི་ཡང་ང་ཚོ་འཛིན་གྲྭ་ནང་དང་གྲོགས་པོ་ནང་ཕན་ཚུན། རྗེས་མ་དུ་བ་ལ་ཡ་ཅིག་མཐུན་རྐྱེན་འདི་འདྲའི་འབེལ་པོ་བྱུང་སོང་ན། ཅིག་གི་དེ་འདྲའི་གི་teaching aids ཁྲིད་ཆས་ཅིག་ང་རང་ཚོས་བཟོ་ཐུབ་པ་ཡིན་ན་ཡང་ཕན་ཐོགས་ཆེན་པོ་ཡོད་རེད། ད་འདི་ག་འདྲས་ཅིག་བཟོ་ཡ་རེད་ཟེར་ལབ་པ་ཡིན་ན། ཚིག་གྲུབ་སྒྲིག་སྟངས་དེ་རེད། ཁྱེད་རང་ཚོ་གཟིགས་དང་འདི་ལ། ནམ་མཁའ་ནས་གྱུར་སོང་། དཀར་པོ། ཐམས་ཅད། བབས་པས། ལྷུང་ལྷུང་དུ། ས་གཞི། ཁ་བ། མང་པོ་འདུག་ཨང་། ད་དེ་གས་དེ་ལ་འདུག་སེ་བྱས་ནས་ལྟ་འོང་དུས་གོ་རྒྱུ་ཞེ་དྲག་ཡོད་མ་རེད། ད་དེ་གས་དེ་ཡག་པོ་ཅིག་ཕར་སྒྲིག་ཐུབ་པ་ཡིན་ན་ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན། ནམ་མཁའ་ནས་ཁ་བ་ལྷུང་ལྷུང་དུ་བབས་པས་ས་གཞི་ཐམས་ཅད་དཀར་པོ་གྱུར་སོང་། དེ་ཏག་ཏག་ཆགས་ཀྱི་འདུག་ཨ། དེ་འདྲའི་ཆགས་སྟངས་ཀྱིས་ང་ཚོ་སྦྱོང་བརྡར་བྱས་ན་ཡག་པོ་ཞེ་དྲག་ཡོད་རེད། ད་དགེ་རྒན་ངོས་ནས་ག་རེ་གནང་དགོས་རེད་ཟེར་ན། ཚིག་གྲུབ་འདི་འདྲས་ཀྱི་ཚུར་འཁྱེར་ཡོང་། ཨ་ནི་དེ་སྒམ་ཆུང་མི་འདྲ་བ་མང་པོ་ཞིག་ནང་ཤོག་བྱང་མི་འདྲ་བ་ལྔ་དྲུག་བདུན་བརྒྱད། ད་འཛིན་གྲྭ་དང་པོ་གཉིས་པ་ཕྲུ་གུ་འདི་འདྲ་ཡིན་པ་ཡིན་ན་ནི་དཀར་པོ་གྱུར་སོང་། ས་གཞི་ཐམས་ཅད་དཀར་པོ་གྱུར་སོང་ཟེར་ཡ། ས་གཞི་ལ་གཅིག་ལ་བཞག་དཀར་པོ་ཐམས་ཅད་དེ་གཅིག་ལ་བཞག་དཀར་པོ་གཅིག་དེ་བཞག་གྱུར་དེ་གཅིག་ལ་བཞག་སོང་དེ་གཅིག་ལ་བཞག་ནས་ཁོ་རང་ཚོ་ལ་མར་སྒྲིག་བཅུག་ན་ཡང་འགྲིག་གི་ཡོད་རེད། ས་གཞི་ཐམས་ཅད་དཀར་པོ་གྱུར་སོང་འགྲིག་པ་ཡིན་ན་འགྲིག་གི་ཡོད་རེད་པ། ད་འཛིན་གྲྭ་བཞི་པ་ལྔ་པ་ཡར་སླེབས་ཡོང་དུས་དེ་ནི་འདི་འདྲའི་འདྲ་པོ་ཅིག་མར་སྒྲིག་ཐུབ་ཡ་ཅིག་བཟོ་ཡ་གལ་ཆེན་པོ་ཡོད་རེད། མཁྱེན་ས་རེད་པ། ལགས་སེ། ཡང་བསྐྱར་ང་ཚོ་སྦྱོང་བརྡར་ཅིག་བྱས་པ་ཡིན་ན། ད་འདིའི་ནང་ལོགས་ལ། ཐམས་ཅད་ལས། དགོན་པ་ནི། དགོན་པ། ལ་དྭགས་པའི། ཆེ་ཤོས་ཡིན། ཧེ་མིས། འདུག་ཨ། ད་འདི་གི་ཚིག་གྲུབ་དེ་གས་དེ་མར། དུམ་བུ་དུམ་བུ་དེ་གས་དེ་མར་ལྷུ་བསྒྲིགས་ནས་དང་པོ་གཉིས་པ་གསུམ་པ་བཞི་པ་བྱས་ནས་མར་བཞག་པ་ཡིན་ན། འདུག་སེ་བྱས་ནས་ཕར་བཞག་ཡ་ཡོད་པ་ཡིན་ན། ག་རེ་ཚིག་གྲུབ་ཏག་ཏག་ཞིག་ཆགས་འགྲོ་གི་ཡོད་རེད། ད་དང་པོ་ག་རེ་བཞག་ས་རེད། ཧེ་མིས་ཟེར་དེ་དགོན་པ་དེ་གི་མིང་རེད། ཧེ་མིས། དགོན་པ་ནི། ལ་དྭགས་པའི། དགོན་པ། ཐམས་ཅད་ལས། ཆེ་ཤོས་ཡིན་ཟེར་ནས་ལབ་ཡོང་དུས། ཧེ་མིས་དགོན་པ་ནི། ལ་དྭགས་པའི་དགོན་པ་ཐམས་ཅད་ལས་ཆེ་ཤོས་ཡིན། ཡོང་གི་འདུག་ཨ། ད་འདི་རྗེས་མ་དེ་འདྲའི་ལ་apps དེ་འདྲའི་བཟོས་པ་ཡིན་ན་ཡང་བཟོ་ཡ་ཡོད་ས་རེད་པ། ང་ཚོ་འདུག་སེ་བྱས་ནས་རེད་པ། ཧེ་མིས་དགོན་པ་ནི་ལ་དྭགས་པའི་དགོན་པ་ཐམས་ཅད་ལས་ཆེ་ཤོས་ཡིན། འདུག་སེ་བྱས་ནས་ལབ་འཐེན་ནས་ཏག་ཏག་ཅིག་མར་བསྒྲིགས་སོང་ན་ཚིག་གྲུབ་ཏག་ཏག་འགྲིག་འགྲོ་མཁན་དེ་འདྲའི་ང་ཚོ་app དེ་འདྲའི་བཟོ་ཡ་ཡོད་རེད། ད་ང་ཚོ་ད་ལྟ་མཐུན་རྐྱེན་དང་ག་རེ་ཟེར་དགོས་རེད། ལྟ་མཁན་མང་པོ་དང་བྱེད་མཁན་ཞེ་དྲག་མང་པོ་མེད་པ་ཡིན་ཙང་ཚོང་རྡིབ་འགྲོ་ཡ་གི་ཉེན་ཁ་ཡོད་རེད་མ་གཏོགས། དེ་འདྲའི་གི་app དེ་འདྲ་བཟོས་པ་ཡིན་ན་ཞེ་པོ་བཟོ་ཡ་ཡོད་རེད། ལགས་སེ། ཡང་བསྐྱར་ང་ཚོ་སྦྱོང་བརྡར་ཅིག་བྱས་པ་ཡིན་ན། ད་ལྟ་འདི་མང་ཆེ་ཤོས་ངས་ལ་དྭགས་ཕ་གིའི་ཁོར་ཡུག་འདི་ནང་ལ་བཟོས་པ་ཡིན་ཙང་དཔེ་བརྗོད་མང་པོ་ཞེ་པོ་ཅིག་ལ་དྭགས་དང་འབྲེལ་བ་ཡོད་རེད། མཆོག་སློབ་ཕྲུག་སྐུ་གོང་མའི་སྐུལ་མ་མཛད། རིན་པོ་ཆེ་ཀུན་ལ་ཡོན་ཏན་གྱི་བ་ཀུ་ལ། བ་ཀུ་ལ་ཟེར་ཡ་དེ་རིན་པོ་ཆེ་དེ་གི་མཚན་རེད། ད་དེ་གི་ཚིག་འདི་ག་འདྲས་བྱས་ནས་འགྲིག་དགོས་ས་རེད་ཟེར་ན། དང་པོ་འདུག་སེ་བྱས་ནས་སླེབས་ཡོང་དུས་ཙམ་པ་ལ་ག་རེ་ག་རེ་ཡིན་ཞེ་དྲག་ཞེ་དྲག་མགོ་ཚོས་ཡ་གང་ཡང་མི་འདུག་ག་ད་དེ་གས་དེ་ལྷུ་དེ་བསྒྲིགས་ཡོང་ན། དེ་དང་པོ་དང་པོ་དེ་ག་རེ་འདྲ་བོ་ཡོད་རེད་ཟེར་ན། ཨིན་ཇི་ཡག་པོ་མ་ཤེས་མཁན་དེ་གས་དེ་grammar ཏག་ཏག་མེད་པ་བྱས་ཚིག་གང་བྱུང་མང་བྱུང་ཕར་ལབ། ཕ་གིའི་ཉན་མཁན་དེ་གིས་སོ་སོ་སོ་འགྲིག་དགོས་ཡ་དེ་འདྲ་ཡོད་རེད་པ། དེ་འདྲ་འདྲ་བོ་ཡོད་རེད། ད་འདི་ནང་ལོགས་ལ་དང་པོ་བ་ཀུ་ལ་ཟེར་མཁན་དེ་ཚུར་འཁྱེར་ཡོང་ན། བ་ཀུ་ལ། ཚིག་གཞུག་གུ་ག་རེ་འཁྱེར་དགོས་ས་རེད། བ་ཀུ་ལ་རིན་པོ་ཆེ། སྐུ་གོང་མའི། ད་ཡག་པོ་རེད། རེད་མི་འདུག་བ་ཀུ་ལ་རིན་པོ་ཆེ་མཆོག་སྐུ་གོང་མའི། ཏག་ཏག་རེད་ཚར་སོང་ཨ། སློབ་ཕྲུག་ཀུན་ལ་ཡོན་ཏན་གྱི་སྐུལ་མ་མཛད། འོ་འདི་ཏག་ཏག་ཆགས་སོང་ད་རེད། བ་ཀུ་ལ་རིན་པོ་ཆེ་མཆོག་སྐུ་གོང་མའི་སློབ་ཕྲུག་ཀུན་ལ་ཡོན་ཏན་གྱི་སྐུལ་མ་མཛད། འདུག་སེ་བྱས་ནས་ཏག་ཏག་ཚིག་གྲུབ་གཅིག་ཏག་ཏག་ཆགས་མ་སོང་བས། བ་ཀུ་ལ་རིན་པོ་ཆེ་མཆོག་སྐུ་གོང་མའི་སློབ་ཕྲུག་ཀུན་ལ་ཡོན་ཏན་གྱི་སྐུལ་མ་མཛད། འདུག་སེ་བྱས་ནས་བ་ཀུ་ལ་རིན་པོ་ཆེ་མཆོག་སྐུ་གོང་མའི་སློབ་ཕྲུག་ཀུན་ལ་ཡོན་ཏན་གྱི་སྐུལ་མ་མཛད། ཏག་ཏག་ཆགས་སོང་ཨ། ད་འདི་གས་དེ་གས་ཁྱེད་རང་གིས་སྦྱོང་བརྡར་གནང་དང་། རྒྱ་གར་རླབས་ཆེན་མཛད་དེ་བཞག་པ་རེད། རྒྱལ་ཁབ་ཀྱི་རིན་ཆེན་གྱི་བློས་གཏོང་དམག་དཔོན་བྱས་རྗེས་ ཆེད་དུ་ཆེན་པོ་རང་སྲོག་འདུག་བ། དེ་གས་དེ་ཏག་ཏག་ལྷུ་བསྒྲིགས་ནས་ཁྱེད་རང་གིས་སྦྱོང་བརྡར་གནང་དང་། བརྙན་ཐུང་བཀག་བྱས་ནས་ཁྱེད་རང་གི་འབྲི་དེབ་ནང་ལོགས་ལ་ཁ་ཐུག་དེ་ཚིག་གྲུབ་དེ་མར་ཅིག་བྲིས་ཐུབ་ས་རེད་པས། ཁྱེད་རང་གིས་སྦྱོང་བརྡར་གནང་དང་། ཡང་བསྐྱར་འདི་ནང་ལ་སྦྱོང་བརྡར་ཅིག་འདུག་བ། ནད་པ། གྲགས་ཅན། སྨན་པ། གདན་འདྲེན། ལ་དྭགས་ཀྱི་ཚབས་ཆེན་མང་པོ་ཞིག་ཞུ། བློ་བཟང་གི་ཆེད་དུ་རྣམས་ཀྱི་བླ་མ། འདུག་བ། ད་ག་རེ་ག་རེ་ཡིན་ག་རེ་ཟེར་དགོས་རེད། ཧ་གོ་ཡ་གང་ཡང་མི་འདུག་ག། དེ་འདྲའི་ཧ་མ་གོ་བ་ཡོད་དུས་ཙམ་པ་ལ་ད་ག་རེ་གནང་དགོས་རེད་ཟེར་དུས་ཙམ་པ་ལ་དེ་གས་དེ་གང་བང་བསྒྲིགས་ནས་ད་ག་འདི་སྦྱར་ན་ཚིག་དེ་ཏག་ཏག་འདུག་ཏག་ཏག་འདུག་ལྟ་གི་ལྟ་གི་བྱས་ནས་མར་སྒྲིག་ཡས་དེ་ཞེ་པོ་གལ་ཆེན་པོ་རེད། དེ་སྦྱོང་བརྡར་གནང་རོགས་གནང་། ཡང་བསྐྱར་དེ་ལ་སྦྱོང་བརྡར་ཅིག་འདུག་ག། བཟོས་ཡོད། ལ་དྭགས་ཀྱི་གངས་རི་ཞིག་ཆེད་དུ་ཁོར་ཡུག་གི་བཅོས་མའི་བསོད་ནམས་དབང་ཕྱུག་ཟེར་འདུག་ག། ད་འདི་ནང་ལ་མི་འདྲ་བ་བརྒྱད་འདུག་ག། བརྒྱད་པོ་དེ་མར་བསྒྲིགས་ནས་ཁྱེད་རང་གིས་སྦྱོང་བརྡར་ཞིག་གནང་དང་། ཡ་དེ་ངས་ཅིག་ལབ་བཞག་ན་འགྲིག་ས་རེད། ཉུང་ཉུང་འདུག་ག། ཨོ། ད་འདི་ནང་ལོགས་ལ་བཟོས་ཡོད། ལ་དྭགས་ཀྱི་གངས་རི་ཞིག་ཆེད་དུ་ཁོར་ཡུག་གི་བཅོས་མའི་བསོད་ནམས་དབང་ཕྱུག། ཨོ་ཁེ། བསོད་ནམས་དབང་ཕྱུག་ཟེར་མཁན་དེ་མི་དེ་གི་མིང་རེད་པ། བསོད་ནམས་དབང་ཕྱུག་བྱས། ཨོ་གི་དེ་ཏག་ཏག་འདི་གི་ཡིན་ས་རེད། བསོད་ནམས་དབང་ཕྱུག་གིས་ཟེར། ཨོ་ཡ། ད་ཁོ་གིས་གངས་རི་ཞིག་བཟོས་ཡོད་རེད། གངས་རི་ཞིག་བཟོས་ཡོད་རེད་ད། བཅོས་མའི་གངས་རི་རེད། ཨོ་བསོད་ནམས་དབང་ཕྱུག་གིས་བཅོས་མའི་གངས་རི་ཞིག་བཟོས་ཡོད་རེད། ད་འདི་བར་དུ་དེ་ལ་འདི་བཅུག་ཡ་རེད་ཤག། ལ་དྭགས་ཀྱི་ཁོར་ཡུག་གི་ཆེད་དུ། ད་འདི་ཏག་ཏག་འགྲིག་ས་རེད། བསོད་ནམས་དབང་ཕྱུག་གིས་ལ་དྭགས་ཀྱི་ཁོར་ཡུག་གི་ཆེད་དུ་བཅོས་མའི་གངས་རི་ཞིག་བཟོས་ཡོད། ཏག་ཏག་འགྲིག་མ་སོང་། བསོད་ནམས་དབང་ཕྱུག་གིས་ལ་དྭགས་ཀྱི་ཁོར་ཡུག་གི་ཆེད་དུ་བཅོས་མའི་གངས་རི་ཞིག་བཟོས་ཡོད། དེ་ཏག་ཏག་རེད་སོང་། དེ་འདྲའི་བཟོ་འདྲ་བོ་འགྲིག་ཡ་རེད། ཡང་བསྐྱར་འདི་ལ་སྦྱོང་བརྡར་ཅིག་འདུག། འབད་བརྩོན། ཐུབ་བསྟན་ཚེ་དབང་། ཆེད་དུ་མཆོག་གིས་རང་སྐྱོང་ལྗོངས་ཀྱི་ཧུར་ཐག་ལ་དྭགས་སྤྱི་འཐུས་ཟེར་འདུག་བ། དེ་གས་དེ་བང་སྒྲིག་བྱས་ནས་ཁྱེད་རང་གིས་བཅུག་ཡ་རེད། ཚིག་གྲུབ་ཡག་པོ་ཅིག་བཟོ་ཐུབ་པ་ཅིག་སྦྱོང་བརྡར་གནང་དང་། ཡག་པོ་ཅིག་ཆགས་སོང་ན་དེ་ནས་ཚིག་གྲུབ་རིང་ཙམ་ཅིག་རེད་པ་ཡ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་སྦྱོང་བརྡར་གནང་བ་ཡིན་ན་ཡག་པོ་ཡོད་རེད། དཔེར་ན། གཞོན་ནུ་རྣམས་ཀྱི་ཡར་རྒྱས་སྐད་ཡིག་རིག་གཞུང་ཁང་དུ་གཏོང་ཆེད་འབོད་སྒྲའི་དགེ་རྒན་དབྱར་ཁ་དོ་སྣང་། འདི་གླིང་འདྲ་བོ་ཆགས་འདུག། སླད་ཕི་ཏུ་ཁམས་ཚན་གྱི་ཆེན་པོའི་ངང་ནས་རྣམས་ཀྱི་ཁྲིད་ཐབས་ཀྱི་ཟབ་སྦྱོང་ལ་དྭགས་ཀྱི་ཚོགས་ཕ་སྐད་འདི་ལོ། སོ་ད་ག་རེ་ག་རེ་ཡིན་ཧ་གོ་གི་མི་འདུག་བ། དེ་གས་དེ་བང་ཡག་པོ་བྱས་ནས་བསྒྲིགས་ནས་ཨ་ནི་ཚིག་གྲུབ་ཅིག་བཟོ་ཐུབ་ཡག་གི་འབད་བརྩོན་བྱེད་དགོས་རེད། འདི་དཔེ་མཚོན་ཙམ་ཅིག་རེད། ད་འདི་གས་ཀྱི་བརྒྱུད་ནས་ག་རེ་བྱེད་ཡག་རེད་ཟེར་ན། སྒྲུང་ཐུང་ཐུང་ཅིག་དུམ་བུ་མི་འདྲ་བ་དེ་འདྲས་ཀྱི་བཟོ་འདྲ་བོ་བྱས་ནས། 20 30་ཅིག་ནང་ལ་མར་གཏོར་ནས་བཞག། སྒྲུང་དེ་གས་དེ་བང་བསྒྲིགས་ནས་ཕར་སྦྱར་ཐུབ་ཡག་གི་སྦྱོང་བརྡར་གནང་ཡག་གལ་ཆེན་པོ་ཡོད་རེད། དེ་འདྲས་ཀྱི་ཕར་སྦྱར་བ་དང་ཕར་ཕྱོགས་ནས་སྒྲུང་གཅིག་གོ་བ་ཏག་ཏག་སླེབས་བསྡད་མཁན་བཟོ་འདྲ་བོ། དེ་འདྲས་ཀྱི་ང་ཚོ་ཤོག་བྱང་དེ་འདྲས་ཨེབ་དང་ཨེབ་དེ་འདྲས་བཟོས་ནས་འགྲིག་གི་ཡོད་རེད། ད་ག་ནང་བཞིན་གྱི་མཉེན་ཆས་འདྲ་མི་འདྲ་བཟོས་ནས་འགྲིག་གི་ཡོད་རེད་ལ། ད་ག་ནང་བཞིན་གྱི་སློབ་ཚན་ཁྲིད་ཆས་དེ་འདྲས་ཀྱི་དེ་འདྲས་མང་པོ་ཞེ་པོ་ཅིག་ང་ཚོ་བཟོས་ཆོག་གི་ཡོད་རེད། འདི་གས་དེ་འདྲ་མི་འདྲ་ག་སོགས་རེད། ཤོག་གུ་གྲུ་བཞི་ཟེར་ན་ཡང་འདྲ་འདུག། བཟོ་ལྟ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ནང་ལ་བྲིས་ནས་བཞག། དེ་གས་དེ་ཕར་ལྷུ་སྒྲིག་ཡོང་དུས་ཙམ་པ་ལ་ཚིག་གྲུབ་ཅིག་ཏག་ཏག་མར་ཐོན་བསྡད་མཁན་དེ་འདྲས་ང་ཚོ་ཏན་ཏན་རང་བཟོ་ཆོག་གི་ཡོད་རེད། ད་ང་ཚོ་མཐུན་རྐྱེན་དང་ཁོར་ཡུག་དང་དེ་འདྲས་ཀྱི་དཔལ་འབྱོར་གྱི་འདང་མ་འདང་ང་ཚོ་དཀའ་ངལ་ཏོག་ཙམ་ཡོད་པ་ཡིན་ཙང་། ད་ཅིག་གི་འདི་བྱེད་མཁན་དེ་མང་པོ་ཞེ་དྲག་མེད་པ་ཡིན་ཙང་། དེ་གི་ཚོང་དེ་འདྲས་དང་དེ་འདྲས་ཀྱི་སྦྱོང་བརྡར་གནང་བ་ཡིན་ན་ཡང་རྡིབ་འགྲོ་ཡག་གི་ཉེན་ཁ་ཡོད་རེད་པ། གཞན་མ་གཏོགས་ཐབས་ལམ་འདི་རེད། ཐབས་ལམ་འདི་གི་བརྒྱུད་ནས་ང་རང་ཚོ་ཏན་ཏན་རང་སྦྱོང་བརྡར་གནང་ཆོག་གི་ཡོད་རེད། དེ་འདྲས་བྱས་ནས་ཐབས་ཤེས་གནང་ཐོག་ནས་ལྷུ་སྒྲིག་ནས་ག་རེ་ཟེར་དགོས་རེད་པས་ནས་ཚིག་གྲུབ་བཟོ་སྟངས་ཀྱི་རིམ་པ་འདི་ང་རང་ཚོའི་སློབ་གྲྭའི་ནང་ལ། ཁྱིམ་ཚང་ནང་ལ། གྲོགས་པོ་ནང་ཕན་ཚུན་ལ་ཡང་སོ་སོ་གཅིག་པུ་བསྡད་པའི་སྐབས་ལ་ཡིན་ན་ཡང་རྗེས་མ་དུ་བ་ལ་གཅིག་གློག་ཀླད་ཡག་པོ་ཤེས་མཁན་ཅིག་ཡིན་ན་འདི་འདྲའི་སྐོར་ལ་ཨེབ་ཅིག་བཟོས་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད། རེད་པ་ཡང་། འོ་དེ་གས་དེ་ངོ་སྤྲོད་ཙམ་ཅིག་རེད། ཨ་ནི་ཁྱེད་རྣམ་པ་ཚོ་གིས་དེ་གས་ཀྱི་སྦྱོང་བརྡར་གང་མང་མང་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། རྗེས་མ་མཇལ་ཡོང་།